རྣམ་པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐད་གཏོང་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ཀུན་གླེང་ནང་དུ་རྒྱ་ནག་གཞུང་གིས་རྒྱ་མི་རིགས་ཀྱི་ལ་རྒྱ་དང་བརྩི་མཐོང་སྲུང་བའི་ཁྲིམས་གསར་བ་ཞིག་བཏོན་ཡོད་པ་ལ་མི་མང་གིས་བསམ་ཚུལ་ཡོང་གི་ཡོད་པའི་སྐོར་དང་། ཡང་གོང་ས་མཆོག་གི་མཚན་གནས་ཀྱི་ཐོག་ལ་བཞེངས་པའི་དཔེ་མཛོད་དང་ཤེས་ཡོན་ལྟེ་གནས་དེའི་སྐོར་བརྗོད་གཞི་བཅས་གཉིས་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་རྒྱ་ནག་གཞུང་གིས་བདེ་འཇགས་དོ་དམ་གྱི་བཅའ་ཁྲིམས་གསར་བའི་འཆར་ཟིན་ཞིག་ཕྱིར་བསྒྲགས་བྱས་པ་དེའི་ནང་དུ། རྒྱ་མི་རིགས་ཀྱི་ཚོར་བ་ལ་རྨ་ཁ་བཟོ་བའི་གཏམ་སྤྱོད་སྤེལ་བ་དང་། རྒྱ་མི་རིགས་ཀྱི་བསམ་བློ་ལ་དོ་ཕོག་གཏོང་བའི་གྱོན་ཆས་གྱོན་པ་ཡིན་ཚེ། བཀག་ཉར་དང་དངུལ་ཆད་གཅོད་རྒྱུའི་ཉེན་རྟོག་པ་ལ་དབང་ཆ་སྤྲད་འདུག་ཁ་གསལ་མེད་པའི་ཁྲིམས་ཡིག་དེ་ཚོས་རྒྱ་ནག་གི་ཉེན་རྟོག་པ་དང་སྤྱི་བདེ་མི་སྣ་ལ་དབང་ཆ་ཆེན་པོ་དང་དབང་ཆ་ལོག་སྤྱོད་ཀྱི་གོ་སྐབས་སྤྲད་འདུག་ཅེས་རྒྱ་ནག་གི་ཁྲིམས་ལུགས་མཁས་པ་ཚོས་སྐྱོན་བརྗོད་བྱེད་ཀྱི་འདུག་སྤྱིར་ཁྲིམས་ཡིག་ཁ་གསལ་མེད་པ་ལ་ཉེས་འཛུགས་སྣ་ཚོགས་ཀྱིས་གནོད་པ་ཐེབས་ས་རྒྱུན་རིང་ཤོས་ཤིག་ནི་བོད་མི་རིགས་ཆགས་ཡོད་ལ། ཁྲིམས་གསར་བ་འདིའི་ནང་དུ་ཡིན་ན་ཡང་བོད་མི་ཚོ་ལ་སྔར་ལས་ལྷག་པའི་དཀའ་ངལ་འཕྲད་ངེས་པར་བློ་འཚབ་བྱེད་མཁན་འདུག་ཐེངས་འདིའི་ཀུན་གླེང་གི་ནང་དུ་བོད་རྒྱའི་གནད་དོན་ཆེད་མཁས་པ་དང་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཡུ་རོབ་སི་པན་ནས་མཉམ་ཞུགས་གནང་གི་ཡོད། སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། སངས་རྒྱས་སྐྱབས་ལགས། ད་ཐེངས་གཟའ་འཁོར་སྔོན་མ་གི་ནང་ལ་རྒྱ་ནག་མི་དམངས་འཐུས་མིའི་དྲ་ཚིགས་ཟེར་བ་དེའི་ནང་དུ་ཨ་ནི་རྒྱ་ནག་གི་ད་བདེ་འཇགས་དོ་དམ་གི་བཅའ་ཁྲིམས་བསྐྱར་བཅོས་གི་འཆར་ཟིན་ཟེར་བ་ཅིག་བཀོད་བྱས་ད་ཁྱབ་བསྒྲགས་བྱས་སོང་། ད་འདིའི་ནང་ལ་མི་མང་གིས་ངོ་རྒོལ་མང་པོ་བྱེད་ཀྱི་འདུག་སྟེ། ཐོག་མ་དེ་ལ་ད་བཅའ་ཁྲིམས་དེ་དུས་ཚོད་འདི་འདྲའི་ཅིག་ལ་ཕྱི་ལོགས་ལ་དེ་ཕྱིར་བསྒྲགས་བྱེད་ཡ་དང་། ཡང་ན་བཅའ་ཁྲིམས་གསར་བ་འདི་འདྲའི་བསྐྱར་བཅོས་བྱེད་དུས་སྐབས་ལ་མི་མང་གི་བསམ་ཚུལ་བསྡུ་ཡ་དང་འདི་ཚོ་རྒྱུན་ལྡན་ཅིག་ཡིན་མིན་འདི་ཚོའི་སྐོར་ལ་ཅིག་གསུངས་དང་། རེད་ལ། ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་གཞུང་གིས་ཅིག་ཁྲིམས་བཟོ་བཅོས་རྒྱག་ཡ་དང་ཁྲིམས་གསར་བ་སྤེལ་དུས་སྒང་ལ་ཨ་ནི་ཅིག་ནུབ་ཕྱོགས་ཀྱི་འགྲོ་སྟངས་དེ་ལ་ལད་མོ་བྱས་ནས། ཨ་ནི་ད་ཕྱི་ལོགས་བ་ཅིག་མི་མང་གི་བསམ་འཆར་བསྡུ་ལེན་བྱེད་ཀྱི་ཡོད་ཟེར་དེ་འདྲ་གི་ལུགས་སྲོལ་ཅིག་བསྟར་ཡོད་རེད། ཡིན་ན་ཡང་ད་བར་དུ་ང་ཚོས་ཉམས་ཞིབ་བྱས་ཡོང་དུས་སྒང་ལ་མི་མང་གི་བསམ་འཆར་བསྡུ་ཡ་འདི་ཕྱིའི་རྣམ་པ་ཙམ་ཡིན་པ་མ་གཏོགས། མི་མང་གིས་དེ་ལ་བསམ་འཆར་ག་རེ་བྱས་ཡོད་ན། དེ་ལ་ངོ་རྒོལ་ག་ཚད་བྱས་ཡོད་ན། ཨ་ནི་རྒྱ་ནག་གཞུང་གི་དམར་ཤོག་གཞུང་གི་གཏན་འཁེལ་གྱི་ཚད་བ་ཅིག་ཡིན་པ་གསལ་བོ་རེད། དེ་འདི་སྒང་ལ་མི་མང་གི་བསམ་འཆར་དེ་གིས་ཁྲིམས་འདི་ལག་བསྟར་མ་བྱས་ཡ་དང་། ཡང་ན་ཁྲིམས་ཀྱི་དོན་ཚན་ལ་བཟོ་བཅོས་རྒྱག་ཡ་ཡོང་གི་མེད་ཡ་དེ་གསལ་བོ་རེད། དེ་རྒྱ་ནག་གཞུང་གི་གཏན་འབེབས་ཀྱི་ཚད་ཡ་ཅིག་རེད། ཡིན་ན་ད་ཕྱི་གི་རྣམ་པ་གི་སྒང་ནས་ཨ་ནི་དྲིལ་བསྒྲགས་ཀྱི་དགོས་མཁོ་ཅིག་གིས་ཁོ་ཚོ་འདི་འདྲ་ཕྱི་ལོགས་སྤེལ་བསྡད་ཡ་དེ་གསལ་བོ་རེད་ལ། ལགས་སོ། ད་བདེ་འཇགས་དོ་དམ་གྱི་བཅའ་ཁྲིམས་བསྐྱར་བཅོས་ཀྱི་འཆར་ཟིན་འདི་ཕྱི་ལོགས་ལ་ཐོན་མ་ཐག་ད་སྤྱིར་བཏང་ཡོངས་གྲགས་ཀྱི་ཐོག་ནས་བསམ་ཚུལ་བསྡུ་གི་ཡོད་རེད་ལ། དེའི་སྒང་ལ་རྒྱ་ནག་ནང་གི་ད་ཁྲིམས་ལུགས་ཆེད་མཁས་པ་དང་མི་མང་མང་པོ་གི་བསམ་ཚུལ་བཤད་གི་ཡོད་པ་སྐྱོན་བརྗོད་ཡང་མང་པོ་བྱུང་གི་འདུག་གཙོ་བོ་དེ་ཁྲིམས་འཆར་དེའི་ནང་གི་དོན་ཚན་34་བ་དང་དེའི་ནང་ལ་ཡོད་པ་གི་ཁ་གསལ་མེད་པ་གི་ཁྲིམས་ཡིག་ཁ་ཤས་ཀྱི་སྐོར་རེད་འདུག་གཙོ་བོ་མི་མང་གི་བསམ་ཚུལ་དང་སྐྱོན་བརྗོད་དེ་ཚོ་ག་རེ་གི་སྒང་ནས་ཡོང་གི་འདུག་རེད་ལ། ཁྱོད་གོང་ནས་གསུངས་པ་ནང་བཞིན་རེད། ད་ལྟ་རྒྱ་ནག་ནང་ལོགས་ནས་འདིའི་སྒང་ལ་བསམ་འཆར་བཤད་བསྡད་ཡ་དེ་དོན་ཚན་34་བ། དོན་ཚན་59་བ། དོན་ཚན་100་ཐམ་པ་དང་། ཨ་ནི་དེ་ནས་དོན་ཚན་ཁ་ཤས་ཅིག་འདུག་ད་དེའི་ནང་ལོགས་ནས་ཤུགས་ཆེ་ཤོས་བགྲོ་གླེང་བྱས་ཡོད་ཡ་དང་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་ཡ་དེ་དོན་ཚན་34་བ་དེ་རེད། དོན་ཚན་34་བ་དེའི་ནང་གསེས་ལ་དོན་ཚན་དྲུག་འདུག་ན་དེའི་ནང་ལོགས་ཀྱི་ད་གནད་འགག་དེ་དོན་ཚན་གཉིས་པ་དང་གསུམ་པ་རེད། དེ་ནས་བཞི་བ་ཡང་ཆགས་ཀྱི་འདུག་དེ་ནས་གང་ལ་ད་དོན་ཚན་གཉིས་པ་གི་ནང་ལ་ཁ་ཤས་དགོས་རེད་ན། ད་ཅིག་མི་མང་འཛོམས་ས་གི་དེ་འདྲ་གི་ཁོར་ཡུག་ནང་ལོགས་ནས་ཨ་ནི་རྒྱ་ནག་མི་མང་གི་ཨ་ནི་བརྩེ་སེམས་དང་རྒྱ་ནག་མི་མང་གི་བསམ་བློ་ལ་གནོད་པ་བྱེད་ཡ་དེ་འདྲ་གི་དུག་ལོག་གོན་ཆོག་གི་མེད་ཟེར་ཡ་དེ་རེད། ད་དེ་སྤྱིར་བཏང་འདི་འདྲ་གི་ཅིག་བརྩེ་སེམས་ཟེར་ཡ་དང་བསམ་བློ་ཟེར་ཡ་དང་འདི་ཚོ་ལ་ཁྲིམས་ཀྱི་ཐོག་ནས་ཅིག་ག་ཚོད་ཡོད་ཚད་གཞི་ཟིག་ཡོད་པ་མ་རེད། སྤྱིར་བཏང་རྒྱ་ནག་གཞུང་གི་ཁྲིམས་མང་པོ་ཅིག་ལ་ཚད་གཞི་ཡོད་པ་མ་རེད། ག་འཐེན་ཆོག་ཆོག་འདྲ་བོ་ཅིག་རེད། ཡིན་ན་ད་རིང་གི་འདི་ད་ཧང་སང་ཡ་གི་ཅིག་གནད་འགག་འདྲ་བོ་ཆགས་ཀྱི་ཡོད་པ་རེད། ད་འདི་རྒྱ་ནག་མི་མང་ཀྲུང་ཧྭ་མི་རིགས་ཟེར་གོ་རེད། ད་ཀྲུང་ཧྭ་མི་རིགས་ཀྱི་བསམ་བློ་དང་ཀྲུང་ཧྭ་མི་རིགས་ཀྱི་བརྩེ་སེམས་ལ་གནོད་པ་བྱེད་ཡ་གི་དུག་ལོག་ཟེར་དུས་སྒང་ལ་ད་ག་འདྲ་གོ་དགོས་ཡ། འདི་ཚད་གཞི་ག་རེ་ཡིན་པ་དེ་གསལ་བོ་ཅིག་ཡོད་མ་རེད། ཡིན་དུས་སྒང་ལ་འདི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་གནད་འགག་གཉིས་པ་དེ་དོན་ཚན་གསུམ་པ་དེ། དོན་ཚན་གསུམ་པ་དེའི་ནང་ལོགས་ལ་ག་རེ་ཞིག་དགོས་ན། ད་ཅིག་ཀྲུང་ཧྭ་མི་རིགས་ཀྱི་ཨ་ནི་བསམ་བློ་དང་ཀྲུང་ཧྭ་མི་རིགས་ཀྱི་བརྩེ་སེམས་ལ་གནོད་པ་བྱེད་ཡ་གི་དེ་འདྲ་གི་དྲིལ་བསྒྲགས་བྱེད་མི་ཆོག་ཡ། དེ་འདྲ་གི་དངོས་པོ་དང་དེ་འདྲ་གི་གཏམ་བཤད་སྤེལ་ཆོག་གི་མེད་ཟེར་ཡ་འདི་རེད། ད་འདི་ལ་ཚད་གཞི་ཅང་ཡོད་མ་རེད། ད་ལྟ་གི་ཅིག་མི་མང་གི་བརྩེ་སེམས་དང་མི་མང་གི་བསམ་བློ་ལ་གནོད་པ་བྱེད་ཀྱི་ཡོད་ཟེར་ཡ་འདི་ཡ་ཚད་གཞི་ཡོད་མ་རེད། སུའི་བསམ་བློ་དང་སུའི་བརྩེ་སེམས་ལ་གནོད་པ་བྱེད་ཀྱི་ཡོད་ཟེར་ཡ་འདི་ཚོ་ཚད་གཞི་གཅིག་ཡོད་མ་རེད། དེ་འདི་སྒང་ལ་ད་འདི་ཁྲིམས་ངོས་ནས་བཤད་ན་རྒྱལ་ཁབ་ཚད་ལྡན་གཅིག་གི་ གི་ཅིག་མང་གཙོ་ཡང་དག་པ་དང་རྒྱལ་ཁབ་ཚད་ལྡན་ཅིག་གི་ཁྲིམས་ཀྱི་ནང་ལོགས་ལ་འདི་ཚོ་ཁྲིམས་ཀྱི་བཅའ་ཁྲིམས་ལ་ཡོང་མ་ཤེས་ཡ་ཅིག་ཆགས་ཡོད་རེད། ད་བཞི་བ་དེ་གནད་འགག་ཆགས་ཡ་དེ། ད་འདི་བཞི་བ་ནང་གི་དོན་ཚན་འདི་གནད་དོན་གཅིག་དེ་ད་ངོ་མ་ནས་ལག་བསྟར་བྱས་བསྡད་ཡོད་རེད། ལྷག་པར་དུ་བོད་པ་སྒང་ལ་མང་པོ་བེད་སྤྱོད་བྱས་བསྡད་ཡོད་རེད། དེ་རེད། བསྙད་བཀོ་ཟིང་སློང་ཟེར་ཡ་དེ་རེད། ད་ཟིང་ཆ་སློང་ཡ་དང་བསྙད་བཀོ་ཡ་ཟེར་ཡ་དེ་འདི་ཡ་ཚད་གཞི་གཅིག་ཡོད་མ་རེད། བསྙད་བཀོ་ཡ་ཟེར་ཡ་དེ་ག་རེ་ཡིན། ཟིང་སློང་ཡ་ཟེར་ཡ་དེ་ག་རེ་ཡིན། དེ་འདྲའི་དེ་སྒང་ལ་ད་འདི་གཉིས་སྒང་ལ་རྒྱ་ནག་ནང་ལོགས་འདི་ལས་ཨ་ནི་འདི་སྒང་ལ་དེ་ཅིག་དོ་སྣང་བྱེད་མཁན་དང་ཞིབ་འཇུག་སྤེལ་མཁན་དེ་མང་ཅིག་འདུག་དེ་ནས་ད་དོན་ཚན་58རེད། དོན་ཚན་58ཡིན་ན་གཙོ་བོ་དེ་ད་ཅིག་ག་རེ་ཟེར་དགོས་རེད། ཉེན་རྟོག་པ་གི་ཉེན་རྟོག་པ་ལ་ཅིག་སྐྱོན་བརྗོད་བྱེད་ཡ་དང་དེ་ལ་ཁ་རྡུང་གཏོང་ཡ་དང་། དེ་ཚོ་བྱེད་དགོས་རེད། ད་དེ་ཚོ་དཔེ་དེ་ཁྲིམས་ཀྱི་ཆེད་ལས་པ་མཁས་པ་ཚོས་བཤད་ན་དེ་ཚོ་ཡང་བཅའ་ཁྲིམས་ནང་གི་ཡོང་མ་ཆོག་ཡ་དང་དེ་ལ་ཚད་གཞི་མེད་པ། དེ་ནི་ཉེན་རྟོག་པ་ལ་དབང་ཆ་མང་པོ་སྤྲད་ཡོད་ཡ་དེ་འདྲ་རེད། ད་100ཐམ་པ་དེའི་དོན་ཚན་དེ་གནད་འགག་ཅིག་ཆགས་ཀྱི་ཡོད་ཡ་དེ་དེ་རེད། ད་ཉེན་རྟོག་པ་གི་བཙན་དབང་གི་སྒང་ནས་ཨ་ནི་མི་གི་ཁྲག་ལེན་ཡ་དང་གཅིན་པ་གི་ལ་བརྟག་དཔྱད་བྱེད་ཡ་དང་ཅིག་གཟུགས་པོ་གི་གྲུབ་སྟངས་གི་སྒང་ནས་རྒྱུ་ཆ་ལེན་ཡ་འདི་ཚོ་ཁྲིམས་འགལ་ཆགས་ཡོད་ཡ། ད་འདི་ད་དོན་ཚན་འདི་ཚོ་སྒང་ལ་རྩོད་གླེང་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ལྟ་དོན་ཚན་དཔེར་ན་དོན་ཚན་19པ། 67པ། 106པ། 120ཐམ་པ་འདི་ཚོ་སྒང་ལ་རྩོད་གཞི་མང་པོ་ཅིག་སློང་ཡོང་གི་འདུག་ལགས། ལགས་སོ། དེ་ནས་ད་ལྟ་སྒང་ནས་སངས་སྐྱབས་ལགས་ཀྱིས་གསུངས་པ་ནང་བཞིན་གྱི་དོན་ཚན་34པ་དེའི་ནང་ལ་ད་ལྟ་རྒྱ་ནག་གི་ད་རྒྱ་ཡིག་གི་ཚིག་ད་ལྟ་ཀྲུང་ཧྭ་མིན་ཙུ་ལབ་ཡ་དེ་ཐེངས་མ་གཉིས་བེད་སྤྱོད་བཏང་བཞག་འདུག་ད་ཀྲུང་ཧྭ་མི་རིགས་ལབ་ཡིན་ན་འདྲ། ཡང་ན་ད་ལྟ་རྒྱ་མི་རིགས་ལབ་ཡིན་ན་འདྲ། འདི་གི་ཚོར་བ་ལ་ཨ་ནི་དོ་ཕོག་འགྲོ་ཡ་གི་ཅིག་གཏམ་སྤྱོད་སྤེལ་ཆོག་གི་མེད་པ་དང་། འདི་གི་ཚོར་བ་ལ་ཕོག་ཐུག་གཏོང་ཡ་གི་གྱོན་པ་ད་དེ་འདྲའི་གྱོན་ཆོག་གི་མེད་པ་དང་། འདིའི་ལྟ་བ་ལ་ཕོག་ཐུག་གཏོང་ཡ་གི་གཏམ་སྤྱོད་སྤེལ་མི་ཆོག་པ་ལབ་འདུག་ད་ཀྲུང་ཧྭ་མི་རིགས་ལབ་ཡ་དེའི་ནང་ལ་སུ་སུ་ཚུད་དགོས་གི་ཡོད་རེད། ད་སྤྱིར་བཏང་ཡིན་ན་ཀྲུང་ཧྭ་མི་རིགས་ཟེར་ཡ་ཅིག་ཡོད་མ་རེད། ཀྲུང་ཧྭ་མི་རིགས་ཅིག་མེད་དུས་སྒང་ལ་སྤྱིར་བཏང་ཡིན་ན་རྒྱ་མི་རིགས་ཟེར་དགོས། ད་ཧན་མི་རིགས་ཟེར་ཡ་འདི་བེད་སྤྱོད་མ་བྱེད་ཡ་ཆེད་དུ་ཨ་ནི་རྒྱ་ནག་གི་ད་ལྟ་དབང་སྒྱུར་བྱེད་ཡ་གི་དབང་སྒྱུར་འོག་ལ་ཡོད་ཡ་གི་ད་བོད་གཙོ་བོ་བྱས་མི་རིགས་གཞན་དག་ཁོ་རང་ཚོ་བཙན་བཟུང་བྱེད་རྒྱུ་མི་རིགས་དེ་ཚོ་ནང་ཚུད་ཡ་གི་ཆེད་དུ། ད་རྒྱ་མི་རིགས་ཟེར་ན་གསལ་བོ་ཡིན་ཡ་མང་དྲགས་ནས་ཨ་ནི་གསལ་བོ་མ་ཐོན་ཡ་གི་ཆེད་དུ་ཁོ་ཚོ་ཀྲུང་ཧྭ་མི་རིགས་ཟེར་ཡ་འདི་ད་ཆབ་སྲིད་གི་དགོས་མཁོ་དབང་གི་ཐ་སྙད་འདི་འདྲ་ཅིག་བཏགས་ཡོད་རེད། ད་འདིའི་ནང་ལ་རྒྱ་ནག་གཞུང་གི་བྱེད་སྟངས་ཡིན་ན་འདིའི་ནང་ལོགས་ལ་རྒྱ་ནག་དམར་ཤོག་གི་ད་ལྟ་དབང་སྒྱུར་བྱེད་བཞིན་པའི་མངའ་ཁུལ་ནང་ན་ཡོད་ཡ་གི་མི་རིགས་ཚང་མ་ཚུད་ཀྱི་ཡོད་ཟེར་དེ་བཤད་ཀྱི་ཡོད་རེད། ད་དེ་འདི་སྒང་ལ་ད་གི་དོན་ཚན་འདིའི་ནང་ནས་དཔེ་དེ་འགལ་བ་ཆེན་པོ་འདྲ་བོ་འགྲོ་གི་ཡོད་རེད། དཔེར་ན་རྒྱ་མི་རིགས་ཀྱི་དཔའ་བོ་ཡིན་ན། ལོ་རྒྱུས་སྒང་ནས་རྒྱ་མི་རིགས་ཀྱི་དཔའ་བོ་ཡིན་ན་བོད་མི་རིགས་ཀྱི་དགྲ་ཡིན་ཆོག་གི་རེད། བོད་མི་རིགས་ཀྱི་དཔའ་བོ་དང་སོག་པོ་མི་རིགས་ཀྱི་དཔའ་བོ་ཡིན་ན་རྒྱ་མི་རིགས་ཀྱི་དགྲ་དང་རྒྱ་མི་རིགས་ལ་ཅིག་ངོ་མ་ལོ་རྒྱུས་སྒང་ནས་དཔེ་དེ་དཀའ་ངལ་ཆེན་པོ་འཕྲད་ཡ་དང་། ཡང་ན་མི་མང་པོ་བསད་ཡ། ཡང་ན་དབང་སྒྱུར་བྱེད་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདི་སྒང་ལ་ད་འདིའི་སྒང་ནས་ཀྲུང་ཧྭ་མི་རིགས་ཟེར་ཡ་འདི་རྒྱ་ནག་གཞུང་གི་གསར་གཏོད་བྱས་ནས་དམར་ཤོག་གི་བེད་སྤྱོད་བྱེད་ཡ་གི་ཐ་སྙད་ཅིག་རེད། དེ་འདི་སྒང་ལ་ད་འདིའི་དོན་ཚན་ནང་ལོགས་ནས་ནང་འགལ་དང་གསལ་བོ་མེད་ཡ་དེ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ཡ་དེ་གནད་དོན་འདི་ཐུག་བསྡད་ཡོད་རེད། ལགས་སོ། ད་ཁྲིམས་ཡིག་ཁ་གསལ་མེད་རྒྱུ་འདིའི་སྒང་ནས་རྒྱ་ནག་གཞུང་གི་ཉེན་རྟོག་པ་ཡིན་ན་འདྲ། དམིགས་བསལ་གྱི་ས་གནས་ཀྱི་གཞུང་འབྲེལ་དང་ཉེན་རྟོག་པ་དེ་ཚོ་གི་ད་ཅིག་མི་མང་ལ་ཁྲིམས་ལུགས་ཀྱི་ཡི་གེ་གསལ་བོ་མེད་པ་དེ་ལ་བརྟེན་བྱས་གཉའ་གནོན་བྱེད་ཡ་དང་རྡུང་རྡེག་ཐེབས་ཡ། འཛིན་བཟུང་བྱེད་ཡ། ད་དེ་ཚོ་གི་གནོད་པ་ཐེབས་ས་ཆེ་ཤོས་དེ་ང་ཚོའི་བོད་མི་རིགས་ཆགས་བསྡད་པ་རེད། ད་ལྟ་འདི་སྒང་གི་དོན་ཚན་34པ་དེའི་ནང་ལ་ཁོ་ཚོའི་ཁྲིམས་དེ་ལ་ཆད་པ་གཅོད་ཡ་དེ་ཉི་མ་15བར་དུ། མང་ན་ཉི་མ་15བར་དུ་བཀག་ཉར་བྱེད་ཡ་དང་། ཨ་ནི་རྒྱ་སྒོར་ད་1000 2000 ཡང་ན་5000བར་དུ། མང་ན་5000བར་དུ་ཆད་པ་གཅོད་ཡ་དེ་འདྲ་རེད་འདུག་ད་ང་ཚོའི་བོད་མི་དེ་ཚོ་ལ་ཅིག་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལ་འགལ་སོང་ཟེར་ཡ་འདྲ་བོ་དང་། ཁ་བྲལ་བ་རེད་ཟེར་ཡ་འདྲ་བོ། དེ་འདྲའི་ཁྲིམས་ཡིག་ཁ་གསལ་མེད་རྒྱུ་དེ་ཚོ་གི་སྒང་ནས་ལོ་15 ཐ་ན་ཚེ་བཙོན་བྱེད་ཡ་ལ་སོགས་པ་གི་ད་ཉེས་ཆད་ཕོག་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་བསྐྱར་དུ་ཡང་རྒྱ་ནག་གི་བདེ་འཇགས་དོ་དམ་གི་ཁྲིམས་ཡིག་གསར་བ་འདིའི་སྒང་ནས་ཉེན་རྟོག་པ་ལ་འདི་འདྲའི་དབང་ཆ་ཆེན་པོ་ཅིག་འཐེན་ཡ་ཡོད་རྒྱུ་ཕར་ཚུར་འདི་འདྲའི་ཅིག་སྤྲད་དུས་སྐབས་ལ་ང་ཚོ་དེ་ལས་ལྷག་གི་ཡ་བློ་འཚབ་སྐྱེ་དགོས་ཡ་དེ་འདྲའི་མཐོང་གི་འདུག་ཡ། རེད་ལ། ད་སྤྱིར་བཏང་རྒྱ་ནག་གཞུང་གི་ཁྲིམས་བཟོས་ཡོད་རེད། ཁྲིམས་ཆ་ཚང་བཟོས་ཡོད་རེད་དེ། ད་ང་ཚོ་གསལ་བོ་ཤེས་ཡ་དེ། རྒྱ་ནག་གཞུང་ལ་ཁྲིམས་སྐྱོང་གི་སྒྲིག་འཛུགས་དེ་ཡོད་མ་རེད། ཁྲིམས་ཀྱིས་སྐྱོང་གི་ཡོད་མ་རེད། རྒྱ་ནག་གཞུང་ཨ་ནི་མི་གིས་སྐྱོང་གི་ཡོད་རེད། མི་གི་དབང་ཆ། དམར་ཤོག་ཚོགས་པ་གི་དབང་ཆ་དེ་ཁྲིམས་ཀྱི་སྒང་ན་ཡོད་རེད། དེ་འདི་སྒང་ལ་ད་བར་དུ་ཁྲིམས་ག་འདྲ་ཅིག་ཁོ་རང་ཚོ་གི་འགྲེམས་སྤེལ་བྱས་ཡིན་དང་། ཁྲིམས་དེ་རྒྱ་ནག་དམར་ཤོག་གི་དགོས་མཁོ་དང་མ་མཐུན་དུས་སྒང་ལ་ཁྲིམས་ལག་བསྟར་ཁོ་རང་བྱེད་ཀྱི་ཡོད་མ་རེད། དེ་འདི་སྒང་ལ་ད་བར་དུ་ཁྲིམས་ག་ཚད་ཅིག་བཟོས་ཡ་ཡིན་ན་ཡང་། ཡང་མི་གི་དབང་སྒྱུར་བྱེད་ཀྱི་ཡོད་ཙང་། ཁྲིམས་ལག་བསྟར་བྱེད་ཐུབ་ཀྱི་མ་རེད། དེ་གནད་འགག་ཅིག་རེད། ད་ད་རེས་གི་འདི་གི་བརྗོད་བྱ་ལྟ་ཡོང་དུས་སྒང་ལ་ད་ལྟ་ལག་བསྟར་བྱེད་བཞིན་པའི་འདི་གི་བཅའ་ཁྲིམས་ལ་དོན་ཚན་19འདུག་ ད་ད་རེས་གསར་བ་འདི་མ་འོངས་པ་ལ་ལག་བསྟར་བྱེད་ཡ་འདི་ལ་144འདུག་དོན་ཚན་དེ་འདི་སྒང་ལ་ད་བརྗོད་བྱ་སྒང་ནས་ཞིབ་ཚགས་རུ་འགྲོ་ཡོད་ཡ་དང་། དེ་ད་ཅིག་ག་རེ་ཟེར་དགོས་རེད། ད་ངོ་མ་ཡིན་ན་ཁོ་ཁྲིམས་འགལ་གྱི་བྱེད་ཀྱི་ཡོད་ཡ་དེ་ཚོ་ཡང་ཁྲིམས་མཐུན་གྱི་ཆགས་ཡ་གི་དེ་འདྲ་གི་ད་གནས་ཚུལ་མང་པོ་ཅིག་འདུག་དཔེར་ན་ཁྲག་ལེན་ཡ་དང་གཅིན་པ་བརྟག་དཔྱད་བྱེད་ཡ་དང་གཟུགས་པོ་སྒོ་ནས་རྒྱུ་ཆ་བླངས་ནས་བརྟག་དཔྱད་བྱེད་ཡ་འདི་ཚོ་ཚང་མ་གི་ཨ་ནི་ད་དཀའ་ངལ་ཆེ་རུ་འགྲོ་རྒྱུ་ཡིན་པ་དེ་ང་ཚོ་གཅིག་པུ་མ་རེད། རྒྱ་ནག་མི་མང་ལ་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད་ཡ་དེ་ཧ་གོ་ནས། ནི་རྒྱ་ནག་གི་མཁས་པ་དང་རྒྱ་ནག་གི་ཤེས་ཡོན་པ་མང་པོ་ཅིག་གིས་ངོ་རྒོལ་བྱེད་ཀྱི་ཡོད་རེད། ད་བོད་ལ་མཚོན་ན་སྤྱིར་བཏང་རྒྱ་ནག་དམར་ཤོག་གཞུང་གིས་བདེ་འཇགས་དང་ཁ་བྲལ་མི་རིགས་མཐུན་སྒྲིལ་ཟེར་ཡ་དེ་ལ་ཁ་གཡར་ནས་ཨ་ནི་ཁོ་ཅིག་ཁྲིམས་ཟེར་ཡ་ཅིག་ཡོད་མ་རེད། ཁྲིམས་མེད་ལུགས་མེད་ཀྱི་ལས་ཀ་བྱེད་བསྡད་ཡོད་རེད། དེ་འདི་སྒང་ལ་ད་ཅིག་གོང་ནས་བཤད་ཡ་གི་བོད་པ་གི་ཅིག་ཆབ་སྲིད་དང་འབྲེལ་བ་ཡོད་ཡ་ཟེར་ན་འདྲ། བོད་པ་གི་བཙོན་མ་དེ་ཚོ་ལ་ད་དཔེ་དེ་ལོ་མང་པོ་དང་ཐ་ན་ཚེ་བཙོན་གི་གནས་སྟངས་ཡོད་ཡ་དེ་གཙོ་བོ་དེ་ཁྲིམས་ལྟར་ལག་བསྟར་མ་བྱས་ནས་རྒྱ་ནག་ཁོ་རང་ཚོའི་ཁྲིམས་ཡང་ལག་བསྟར་བྱེད་གི་མེད་ཡ་གི་དཀའ་ངལ་དེ་རེད་ལ། ལགས་སོ། དེ་ནས་སངས་རྒྱས་སྐྱབས་ལགས། ད་ད་ལྟ་དཔྱད་བརྗོད་པ་མང་པོ་ཅིག་གིས་ད་ལྟ་རྒྱ་ནག་གི་ད་བདེ་འཇགས་དོ་དམ་གྱི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་ཐོ་འདིའི་སྒང་ལ་ལྟ་ཡོང་དུས་སྐབས་ལ། འདི་རྒྱ་ནག་དམར་ཤོག་གཞུང་དང་ཞི་ཅིན་ཕིང་གི་སྲིད་དབང་སྲ་བརྟན་གཏོང་བ་གི་ད་ཅིག་ཐབས་ལམ་ལབ་ན་འདྲ་ལག་ཆ་ཅིག་རེད་ཤག་སྤྱིར་བཏང་རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་དཔལ་འབྱོར་དེ་ད་འཕེལ་རྒྱས་མགྱོགས་པོ་བཏང་བྱས་མི་མང་གི་དགོས་མཁོ་དེ་བསྐྲུན་བྱས་ཨ་ནི་ཅིག་ཁོ་ཚོ་གི་དབང་ཆ་ཇེ་བརྟན་གཏོང་གི་ཡོད་རེད་དེ། ད་ལྟ་དཔལ་འབྱོར་དེ་ད་ཕྱོགས་ཡོངས་ནས་ཉམས་རྒུད་སོང་ཡོད་དུས། ད་ད་ལྟ་ཀྲུང་ཧྭ་མི་རིགས་ཟེར་ཡ་འདྲ་བོ་འདི་འདྲའི་གི་རྒྱལ་ཞེན་གི་སྐུལ་སློང་གི་སྒང་ནས་ཨ་ནི་ཁོ་ཚོའི་སྲིད་དབང་སྲ་བརྟན་གཏོང་ཡ་གི་ཆེད་དུ་དུས་ཚོད་འདི་འདྲའི་ཅིག་ལ་ཁྲིམས་དེ་ཕྱི་ལོགས་ལ་བཏོན་རེད་ལབ་ནས་བཤད་གི་འདུག་དེ་ལ་ཁྱོད་རང་གི་དགོངས་ཚུལ་ག་འདྲ་འདུག་རེད་ལ། ད་རྒྱ་ནག་དམར་ཤོག་གཞུང་གིས་ཁྲིམས་ལག་བསྟར་བྱས་ན་འདྲ་སྲིད་ཇུས་ག་རེ་སྤེལ་ན་ཚང་མ་ཨ་ནི་རྒྱ་ནག་རྒྱལ་ཁབ་ཀྱི་ཆེད་དུ་མ་རེད། རྒྱ་ནག་མི་མང་གི་ཆེད་དུ་མ་རེད། རྒྱ་ནག་དམར་ཤོག་གི་སྲིད་དབང་བརྟན་པོ་བྱེད་ཡ་དེའི་ཆེད་དུ་རེད། དེ་འདི་ག་ལ་ད་འདི་ནང་ལ་བདེ་འཇགས་ཟེར་ཡ་དང་རྒྱལ་ཁབ་བདེ་འཇགས་ཟེར་ཡ་གི་བདེ་འཇགས་ཟེར་ཡ་འདི་སུའི་བདེ་འཇགས་བྱེད་དགོས་རེད། ད་མི་མང་གི་བདེ་འཇགས་མ་རེད། རྒྱལ་ཁབ་ཀྱི་བདེ་འཇགས་མ་རེད། རྒྱ་ནག་དམར་ཤོག་གི་སྲིད་དབང་འདིའི་བདེ་འཇགས་ཡོང་ཡ་གི་ཆེད་ཡིན་པ་དེ་གསལ་བོ་རེད། དེ་འདི་ག་ལ་ད་ད་ལྟ་གི་གནས་སྟངས་དེ་རྒྱ་ནག་དམར་ཤོག་ལྟ་བུ་ཚོ་ལ་ཁོ་རྒྱ་ནག་ལ་དབང་སྒྱུར་བྱེད་ཡ་གི་ཁྲིམས་མཐུན་གི་རྣམ་པ་ཅིག་ཡོད་ཡ་དེ་ད་བར་དུ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་བཏང་ནས་དེ་གི་ཁོ་ཁྲིམས་མཐུན་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཅིག་གོང་ནས་གསུངས་པ་ནང་བཞིན་དཔལ་འབྱོར་དེ་ཉེན་ཁ་ཆེན་པོ་ཅིག་འགྲོ་བའི་སྐབས་སུ་མི་མང་གི་རྒྱ་ནག་དམར་ཤོག་གཞུང་འདིའི་ཁྲིམས་མཐུན་ཡིན་མིན་གི་དོགས་གཞི་ཆེན་པོ་ཅིག་ལྷུང་ཡོང་དུས་སྒང་ལ། ད་རྒྱ་ནག་གཞུང་གིས་སོ་སོ་གི་སྲིད་དབང་སྲ་བརྟན་བྱེད་ཡ་དང་སོ་སོའི་དབང་ཆ་དམར་ཤོག་གི་དབང་ཆ་དེ་མུ་མཐུད་དུ་འཛིན་ཡ་གི་ཆེད་དུ་ཨ་ནི་ད་ཁྲིམས་འདྲ་མི་འདྲ་ལག་བསྟར་བྱས་ནས་གང་ལྟར་ཀྱང་ཁོ་རང་གི་སྲིད་དབང་སྲ་བརྟན་བཟོ་གི་ཡོད་ཡ་དེ་ད་དཔེ་དེ་ངོ་མ་ལ་ད་ག་རང་རེད། ད་ལྟ་གི་ཁྲིམས་འདི་ལྟ་བུ་མཚོན་ན་ད་ག་རང་ཡིན་པ་དཔེ་གསལ་བོ་འདྲ་བོ་ཅིག་རེད་ལ། དེ་ནས་བཅའ་ཁྲིམས་འདི་བརྒྱུད་བྱས་ད་རྒྱ་ནག་གི་མཁས་པ་ཁ་ཤས་ཀྱིས་ཕྱི་འབྲེལ་སྲིད་ཇུས་ལ་ཡང་གནོད་གི་རེད་ལབ་ནས་བཤད་གི་འདུག་བ། དེ་ག་རེ་ལབ་གི་ཡོད་རེད། དེ་ཕྱི་འབྲེལ་ལ་གནོད་ད་ནི་འདི་གི་བཅའ་ཁྲིམས་འདིའི་ནང་ལོགས་ན་རྒྱལ་སྤྱིའི་གི་ཡོངས་གྲགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡང་ན་ཀུན་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་རྡོག་རོལ་གཏོང་གི་ཡོད་རེད། ཨ་ནི་ཁོ་རང་གི་སྲིད་ཇུས་དེ་ད་མང་པོ་ཅིག་གིས་དེ་བཤད་གི་འདུག་བ། འདི་ཕལ་ཆེར་ངོ་མ་རིག་གནས་གསར་བརྗེ་ཆེན་མོའི་སྐབས་འདྲ་བོ་འགྲོ་གི་འདུག་ཟེར། རྒྱུ་མཚན་ག་རེ་ཡིན་ན་ཁོ་རང་གི་ད་ལྟ་དུག་ལོག་གཅིག་གཅིག་པ་ཁ་དོག་གཅིག་པ་དུག་ལོག་དགོས་ཡ་ཚང་མ་ཁྲིམས་བརྩི་དགོས་ཡ་དེ་ཨ་ནི་མའོ་གི་རིག་གནས་གསར་བརྗེ་ཆེན་མོའི་སྐབས་འདྲ་བོ་རེད། ད་དེ་འདྲ་གི་ཕྱི་དོག་པོ་དང་གི་དོག་པོ་གི་སྲིད་ཇུས་དེ་ནང་དེ་ཁོ་རྒྱལ་སྤྱི་སྟེང་ནས་ཨ་ནི་དམངས་གཙོ་རྒྱལ་ཁབ་དང་ལྷག་པར་དུ་ད་ནུབ་ཕྱོགས་རྒྱལ་ཁབ་ཚོས་ཀྱིས་དེ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་ཁབ་དང་ཨ་ནི་ལམ་ལུགས་དེ་ཚོ་གང་ནས་དེ་ཡོང་དུས་སྒང་ལ་ཨ་ནི་ཁོ་ཏན་ཏན་དཀའ་ངལ་ཅིག་འཕྲད་ཡོད། ཕྱི་འབྲེལ་ལ་དཀའ་ངལ་འཕྲད་ཡོད་པ་རྒྱལ་སྤྱི་སྟེང་ལ་ཁོ་ལས་འགུལ་སྤེལ་དང་རྒྱལ་སྤྱི་སྟེང་གི་མཚན་སྙན་དེ་ཞན་རུ་འགྲོ་ཡ་དེ་གསལ་བོ་འདྲ་བོ་ཅིག་རེད་ལ། ལགས་སོ། སངས་རྒྱས་སྐྱབས་ལགས། ཁྱོད་རང་གི་ད་ལྟ་ཞལ་ཕུག་དེ་མར་ས་ཡིན་ས་རེད་རེད། སྒྲ་དེ་ཡག་པོ་མ་བྱུང་བ་སོང་། ལགས་སོ། ཨོ་ལགས་སོ་ལགས་སོ། ཡག་པོ་བྱུང་སོང་། ཨ་ནི་ད་ལྟ་འདི་ད་རྒྱ་ནག་མི་མང་གི་བསམ་ཚུལ་བསྡུ་ལེན་བྱེད་ཀྱི་ཡོད་ལབ་བྱས་ཁོ་ཚོ་གི་དམིགས་བསལ་གྱི་དྲ་ཚིགས་ཅིག་བཟོས་འདུག་ཨ། ད་དེའི་ནང་ལ་འདས་པའི་ཉི་མ་འདི་ཚོ་གི་ནང་ལ་བསམ་ཚུལ་བཤད་མཁན་བསམ་ཚུལ་བཤད་མཁན་ལབ་ན་འདྲ་གང་ལྟར་བསམ་ཚུལ་འབུམ་གཅིག་ལས་བརྒལ་བ་མང་པོ་སླེབས་ཤག་འདི་ཚོ་རྒྱ་ནག་གི་བརྩི་གི་རེད་པས། རིན་ཐང་བརྩི་གི་རེད་པས། ཡང་ན་འགྱུར་བ་གཏོང་གི་རེད་པས། འདི་ལ་ད་ཅིག་འདིའི་སྐོར་འདི་ངས་དང་མ་གོང་ནས་བཤད་ཡ་ནང་བཞིན་ཅིག་རེད། དེ་ནས་རྒྱ་ནག་གི་མཁས་པ་དང་ཞིབ་འཇུག་སྤེལ་མཁན་དེ་ཚོ་ཚང་མ་གི་ལྟ་བ་གཅིག་མཐུན་རེད། རྒྱ་ནག་དམར་ཤོག་གི་ཁྲིམས་འདི་གཏན་འབེབས་བྱས་ཚར་རེད། ད་འདི་འདི་འདྲ་མི་མང་ལ་ཅིག་ཕྱིར་བསྒྲགས་བྱེད་ཡ་འདི་ཁོ་ཕྱི་རྣམ་པ་ཙམ་རེད། མི་མང་གི་ག་ཚད་ད་ལྟ་དང་ཞིབ་འཇུག་སྤེལ་མཁན་ཁ་ཤས་ཀྱིས་ག་རེ་བྱེད་དགོས་རེད། མི་མང་གི་ག་ཚད་ངོ་རྒོལ་བྱེད་ཡ་ཡིན་ན། དེ་ལ་གཞི་བཞག་ནས་རྒྱ་ནག་གི་བསམ་བློ་དང་རྒྱ་ནག་དམར་ཤོག་གི་འགྲོ་སྟངས་ཡིན་ན། ཨོ་ད་མི་མང་དེ་འདྲ་མང་པོ་ཅིག་གིས་ངོ་རྒོལ་བྱེད་ཀྱི་འདུག་བྱས་ཙང་ཁྲིམས་འདི་ཡིན་གཅིག་མིན་གཉིས་ལག་བསྟར་བྱེད་དགོས་ཡ་ཅིག་རེད་ཟེར། དེ་འདྲ་ངོས་འཛིན་བྱེད་ཀྱི་རེད་ཟེར་ཟེར་མཁན་མང་པོ་འདུག་ད་གང་ལྟར་ཀྱང་ཕྱིར་བསྒྲགས་བྱེད་ཡ་འདི་ཕྱི་རྣམ་པ་ཙམ་རེད། ཁོ་རྒྱ་ནག་དམར་ཤོག་གིས་ལག་བསྟར་བྱེད་རྒྱུ་ཡིན་པ་དང་འདི་གཏན་འབེབས་བྱས་ཚར་ཡ་ཅིག་ལ་མི་ཚང་མ་ངོས་འཛིན་བྱེད་ཀྱི་ཡོད་རེད་ལགས། ཨ་ནི་རྒྱ་ནག་གི་ ཁྲིམས་ལུགས་ཆེད་མཁས་པ་དེ་ཚོ་གིས་ཁྲིམས་དེ་ཚོ་ལག་བསྟར་བྱས་པ་ཡིན་ན་ཁོ་ཚོ་ལ་ག་རེ་གནོད་ཀྱི་རེད་ལབ་ཀྱི་འདུག་རྒྱ་མི་རིགས་ཁོ་ཚོ་ད་ལྟ་ཆེད་མཁས་པ་ཁོ་ཚོ་གི་སྐད་ཆ་བཤད་དུས་སྐབས་ལ་ད་དེའི་ནང་ལ་ཁོ་ཚོ་གི་དཀའ་ངལ་དང་བསམ་ཚུལ་བཤད་དུས་དེའི་ནང་ལ་དཔེ་བཞག་ན་ང་ཚོའི་བོད་མིའི་དད་པ་དང་ཆོས་དང་རིག་གཞུང་དང་སྐད་ཡིག་ལ་སོགས་པ་དེ་ཚོ་ལ་སེམས་ཁུར་བྱས་ནས་སྐད་ཆ་ནི་བཤད་ཡོད་མ་རེད་བ། དེ་ཡིན་དུས་ཁོ་ཚོ་ག་རེ་བཤད་གི་བ་རེད། ཨོ་ད་དེ་ན་བཤད་ཚད་ཁ་ཤས་ཅིག་འདུག་ད་དཔེར་ན་ཅང་སུའུ་གི་ཀྲང་ཅན་ཕིན་ཟེར་ཡ་ཅིག་འདུག་ཁོ་རང་གིས་བཤད་ཚད་དེ་ཡག་པོ་འདྲ་བོ་ཅིག་བཤད་འདུག་ཁོ་རང་གིས་བཤད་ཡ་ལ་ཨ་ནི་ད་ལྟ་ཀྲུང་ཧྭ་མི་རིགས་ཟེར་ཡ་འདི་གི་ཨ་ནི་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་མི་རིགས་གཞན་དག་ཚང་མ་དེ་ནང་བསྡུས་བཞག་རེད། ད་དོན་དམ་པའི་ཁྲིམས་འདི་ལག་བསྟར་བྱས་ཡོང་ནས་མ་འོངས་པ་ལ་བོད་པ་བོད་ལ་ཅིག་བྱོས་ཡ་ཡིན་ན་ཡང་ཁྲིམས་ཁང་ལ་འགྲོ་ཡ་གི་ཉེན་ཁ་འདུག་ཟེར་དེ་འདྲ་ཚིག་ཅན་ཅིག་འདུག་ད་ཁོ་རང་གི་མཐའ་མཇུག་གི་མཇུག་དོན་དེ་ག་རེ་བཟོ་འདུག་ཟེར་ན་དེ་ན་དཔེ་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་ཁོ་རང་གི་ད་ལྟ་གི་ཁྲིམས་འདི་ལག་བསྟར་བྱས་ཉི་མ་ནས་བཟུང་སྟེ་རྒྱ་ནག་ཟེར་ཡ་རྒྱལ་ཁབ་འདི་བྱང་ཀོ་རི་ཡ་གི་སྒང་ལ་ཨ་ནི་ཨི་རན་ཁ་ཆེ་རྒྱལ་ཁབ་དེའི་བཞག་ཡ་གི་དེ་གཉིས་མཉམ་འབྲེལ་བྱེད་ཡ་གི་དེ་འདྲ་གི་རྒྱལ་ཁབ་ཅིག་གི་ལམ་ལུགས་དེ་འདྲ་ཅིག་ལ་འགྲོ་གི་རེད་ཟེར་ཡ། ད་དེ་ཉེན་ཁ་ཆེན་པོ་རེད། བོད་པ་མ་རེད། གྲངས་ཉུང་མི་རིགས་གཞན་དག་མ་རེད། ཨ་ནི་རྒྱ་ནག་རྒྱལ་ཡོངས་ལ་དེ་འདྲ་གི་ད་འཛམ་བུ་གླིང་ནས་ཆེས་གུ་དོག་པོ་གི་ལམ་ལུགས་དང་གཞུང་གི་དམ་དྲག་གི་གཞུང་དེ་འདྲ་ཅིག་གི་སྒང་ལ་འགྲོ་རྒྱུ་ཡིན་པ་དེ་ལ་ཨ་ནི་རྒྱ་ནག་མི་མང་གིས་སེམས་ཁྲལ་ཆེན་པོ་བྱེད་ཀྱི་འདུག་ལགས། ལགས་སོ། དེ་ནས་སྤྱིར་བཏང་རྒྱལ་སྤྱིའི་ནང་ལ་འདིའི་བཅའ་ཁྲིམས་ད་ལྟ་བདེ་འཇགས་དོ་དམ་གྱི་ཁྲིམས་ཟེར་ཡ་འདིའི་སྒང་ལ་དོ་སྣང་ཆེན་པོ་ཅིག་ཡོང་གི་ཡོད་ས་རེད། སངས་རྒྱས་སྐྱབས་ལགས་དོ་སྣང་བྱུང་སོང་ཡ། རེད་ལ། ད་འདིའི་སྒང་ལ་གཙོ་བོ་དེ་ད་འགྲོ་བ་མིའི་ཐོབ་ཐང་སྒང་ནས་བལྟས། འགྲོ་བ་མིའི་སྤྱིར་བཏང་རྒྱལ་ཁབ་ཚད་ལྡན་གྱི་རྒྱལ་ཁབ་མང་གཙོའི་རྒྱལ་ཁབ་ཅིག་ཡིན་ན་ཁོ་རང་གི་ཁྲིམས་ག་རེ་ཅིག་བཟོས་ཡ་ན་དང་པོ་འགྲོ་བ་མིའི་གི་གཞི་རྩའི་ཐོབ་ཐང་ལ་བརྩི་བཀུར་དང་དེའི་གཞི་བཞག་ནས་ཨ་ནི་ཁོ་རང་གི་ཁྲིམས་བཟོ་དེ་འདྲ་རེད། ད་འདིའི་སྒང་ལ་ལྟ་ཡོང་དུས་སྒང་ལ་ད་ཕྱོགས་མང་པོ་ནས་མི་གཅིག་གི་ད་རང་བཞིན་གྱི་ཐོབ་ཐང་གཞི་རྩའི་ཐོབ་ཐང་དེ་ཚོ་ཚང་མ་རྡོག་རོལ་བྱེད་འགྲོ་གི་ཡོད་རེད། དེ་འདི་སྒང་ལ་འདི་འདྲ་སོང་བ་ན་མ་འོངས་པ་ན་རྒྱ་ནག་འདི་བྱང་ཀོ་རི་ཡ་དང་ཨ་ནི་ཨི་རན་རྒྱལ་ཁབ་གཉིས་མཉམ་འབྲེལ་བྱེད་ཡ་གཅིག་ཏུ་བསྡུ་ཡ་དེ་འདྲ་གི་རྒྱལ་ཁབ་ཅིག་ལ་སོང་བ་ཡིན་ན་མ་འོངས་པ་ན་འཛམ་བུ་གླིང་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡིན་ཙང་འཛམ་གླིང་གི་ད་རྒྱ་ནག་ལ་དོ་སྣང་བྱེད་མཁན་དང་རྒྱ་ནག་ལ་ཉམས་ཞིབ་བྱེད་མཁན་ཚང་མ་གིས་དེ་ལ་དོ་སྣང་བྱས་ནས་ཁྲིམས་འདིའི་ལག་བསྟར་བྱེད་ཡ་འདི་གི་རྒྱ་ནག་གཞུང་གི་སྲིད་ཇུས་དེ་ག་བ་འགྲོ་གི་རེད་ཟེར་དེ་ལ་ཉམས་ཞིབ་བྱས་ནས་ཞིབ་འཇུག་བྱེད་ཀྱི་ཡོད་ཡ་དང་དོ་སྣང་བྱེད་ཀྱི་ཡོད་ཡ་དེ་མང་པོ་འདུག་ལགས། དེ་ནས་ད་ལྟ་སངས་སྐྱབས་ལགས་བདེ་འཇགས་དོ་དམ་གྱི་ཁྲིམས་དེ་བརྒྱུད་བྱས་ད་དེའི་ནང་གི་ལག་ལེན་བསྟར་སྲིད་པ་དང་ཡང་ན་སྔོན་མ་བསྟར་བཞིན་པ་དང་དེ་ཚོ་མི་མང་པོ་ཅིག་གིས་དཔྱད་བརྗོད་སྤེལ་ནས་ཡོང་དུས་སྐབས་ལ་ད་དཔེ་ལ་ན་ཟླ་བ་སྔོན་མ་དེ་ཚོ་གི་ནང་ལ། ཉི་ཧོང་ལ་ཡང་ངོ་རྒོལ་བྱེད་ཡ། རྒྱ་ནག་གི་ནང་ལ་རྒྱལ་ཞེན་རིང་ལུགས་ལབ་ན་འདྲ་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་ཡོང་གནས་ཚུལ་མང་པོ་ཅིག་བྱུང་སོང་བ། དཔེ་ལེན་ན་ཉི་ཧོང་གི་སྟོད་ལྭ་གོན་པ་ཡིན་ན་དེ་འཛིན་བཟུང་བྱེད་ཡ་དང་དེ་ཚོ་ལ་ཅིག་རྙོག་དྲ་བྱེད་ཡ་དང་དེ་འདྲ་བྱེད་ཡ། དེ་ནས་རུབ་རྡུང་བྱེད་ཡ། ད་དྲ་ལམ་ནས་ཅིག་ཚིག་དང་དེ་ཚོ་གི་སྒང་ནས་དམར་བཤད་བྱེད་ཡ་དང་ངོ་རྒོལ་རྡུང་བྱེད་ཡ་དེ་ཚོ་རེད། དེ་ནས་ཅིག་རྒྱ་ནག་ནང་ལ་འདི་འདྲའི་རྒྱལ་ཞེན་ཀུན་སློང་དེ་ཆེ་རུ་སྤེལ་དགོས་ཡ་འདི་ག་རེ་ག་རེ་འགྲིག་གི་ཡོད་མ་རེད། ག་རེ་བྱས་མི་མང་ལ་འདི་འདྲའི་གི་ཁྲིམས་དང་དྲིལ་བསྒྲགས་རང་བཞིན་གི་སྒང་ནས་འདི་གི་ཚོར་བ་དེ་སློང་གི་ཡོད་རེད། རེད་ལ། ད་འདི་རྒྱལ་ཞེན་རིང་ལུགས་ཟེར་ན་ཏག་ཏག་བསྡད་ཀྱི་ཡོད། འདི་རྒྱ་ནག་མི་རིགས་རིང་ལུགས་ཀྱི་ལྟ་བ། རྒྱ་ནག་ཆེན་པོའི་རིང་ལུགས་ཀྱི་ལྟ་བ་ཟེར་ན་དེ་འདྲ་བྱེད་དགོས་རེད། ད་ཁོ་དེ་གི་སྟེང་དེ་རེད། ཡིན་ན་ཡང་ད་ཁོ་རྒྱ་ནག་རྒྱལ་ཁབ་ལ་དགའ་བའི་རེད་པས་ཟེར་ན་དོགས་པ་རེད། ཡིན་ན་ད་འདི་རྒྱ་ནག་ཆེན་པོ་གི་ལྟ་བ་འདི་དང་རྒྱ་ནག་རིང་ལུགས་ཀྱི་ལྟ་བ་འདི་སུས་སྤེལ་གྱི་ཡོད་རེད། ད་གཞུང་གིས་ཟེར་ནས་བསམ་གཟིགས་ནས་གཞུང་གིས་མཆན་འགོད་བྱས་ནས་སྤེལ་གྱི་ཡོད་རེད། གཞུང་གི་རྒྱལ་ཁབ་ནང་ལོགས་ནས་དཀའ་ངལ་མང་པོ་ཅིག་འཕྲད། རྒྱལ་སྤྱིའི་སྟེང་ནས་དཀའ་ངལ་མང་པོ་ཅིག་འཕྲད། དེ་ནས་དཔལ་འབྱོར་ཉེན་ཁ་ར་སོང་དུས་སྒང་ལ། ད་རྒྱ་ནག་གི་མི་མང་གི་སོ་སོའི་འཚོ་བ་དང་འབྲེལ་བའི་ཨ་ནི་དེ་དང་རྒྱ་ནག་གཞུང་གི་སྲིད་ཇུས་ལ་དོགས་སློང་དང་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡ་འགོ་ཚུགས་ཡོང་དུས་སྒང་ལ་རྒྱ་ནག་གཞུང་གི་ཐབས་ཤེས་ཡག་ཤོས་དེ་ཨ་ནི་རྒྱ་ནག་རིང་ལུགས་ཀྱི་ལྟ་བ་དེ་སྤེལ་ནས་སྤེལ་ཏེ་དེ་བེད་སྤྱོད་བྱས་ནས་ཨ་ནི་ཕྱི་རྒྱལ་ལ་ངོ་རྒོལ་བྱེད་ཡ་དང་རྒྱལ་ཁབ་སུ་ཐིག་ལ་ཁ་གཏད་རྒྱག་དགོས་ན་དེ་བེད་སྤྱོད་བྱས་ནས་ངོ་རྒོལ་བྱེད། དེ་གི་ཨ་ནི་རྒྱལ་ཁབ་ནང་ལོགས་ཀྱི་དཀའ་ངལ་དང་མི་མང་གི་དཀའ་ངལ་དང་ཨ་ནི་རྒྱ་ནག་དམར་ཤོག་གི་ནོར་འཁྲུལ་ཅན་གྱི་སྲིད་ཇུས་དེ་ཚོ་གི་སྐྱོན་ཆ་དེ་ཚོ་འགེབས་ཀྱི་ཡོད་རེད། དེ་ཙང་རྒྱ་ནག་རིང་ལུགས་ཀྱི་ལྟ་བ་དང་ཡང་ན་ཅིག་རྒྱ་ནག་ཆེན་པོའི་ལྟ་བ་འདི་ཚོ་ཚང་མ་རྒྱ་ནག་དམར་ཤོག་གཞུང་གི་བེད་སྤྱོད་བྱེད་ཡ་ལག་ཆ་ཅིག་རེད། དེ་དགོས་མཁོ་ཡོད་དུས་སྒང་ལ་ལམ་སང་བེད་སྤྱོད་བྱེད། ཨ་ནི་ཉེན་ཁ་ཡོད་དུས་སྒང་ལ་ལམ་སང་བཀག་བཞག་གི་ཡོད་རེད། དེ་ནི་སྒང་ལ་དེ་རྒྱ་ནག་དམར་ཤོག་གཞུང་གི་བསམ་བཞིན་དུ་ཨ་ནི་དེ་འདྲ་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སྤེལ་ནས་ཨ་ནི་ངོ་རྒོལ་བྱེད་ཡ་དང་དེ་བྱེད་ཀྱི་ཡོད་ཡ་དེ་གསལ་བོ་རེད་ལ། ལགས་སོ། དེ་ནས་སངས་རྒྱས་སྐྱབས་ལགས་ཁྱོད་རང་གི་ཁྲིམས་དེ་ཕལ་ཆེར་དོན་ཚན་140་ལྷག་ཡོད་པ་དེ་ཕལ་ཆེར་གང་ས་ལ་མར་བལྟས་ཡིན་ས་རེད། དེའི་ནང་ནས་སྒང་ནས་ངོ་རྒོལ་བྱེད་ས་ཆེ་ཤོས་དེ་དོན་ཚན་34་པ་དེ་རེད། དེ་ཡིན་ན་ཁྱོད་རང་གི་གཞན་པ་ཡང་ཁ་ཤས་ཅིག་མཐོང་ཡོད་ས་རེད། དེ་ཚོའི་ནང་ལ་ང་ཚོའི་བོད་མི་ཚོས་དོ་སྣང་བྱེད་དགོས་པ་ག་རེ་འདུག་ད་དེ་སྤྱིར་བཏང་ རྒྱ་ནག་གི་ཁྲིམས་ཅིག་ལ། རྒྱ་ནག་གི་ཁྲིམས་འདི་ག་རེ་ཟེར་དགོས་རེད། བོད་པ་ལ་མཚོན་ན། ད་གི་འདི་ལྟ་བུ་མཚོན་ན། བོད་པ་ལ་མཚོན་ན་དཔེ་དེ་དོན་ཚན་མང་པོ་ཅིག་བོད་པ་དང་འབྲེལ་བསྡད་ཡོད་འདྲ་བོ་རེད། ད་དེ་གཙོ་བོ་དེ་བཅའ་ཁྲིམས་ནང་ལོགས་ནས་ཁོ་ཚད་གཞི་མེད་པ། གསལ་བོ་མེད་པ། དེ་འདྲ་མཐའ་མེད་པ་དེ་འདྲ་ཡིན་དུས་སྒང་ལ། ད་དོན་ཚན་ག་རེ་གཅིག་གིས་ཁྱོད་ལ་ཉེས་འཛུགས་བྱས་ན་ཉེས་པ་འཛུགས་ཐུབ་ཡ་དེ་འདྲ་རེད། དེ་འདྲའི་སྒང་ལ་ད་ད་ལྟ་གི་འདིའི་ནང་ལོགས་ནས་ཅིག་རྒྱ་ནག་གི་ཁྲིམས་ཀྱི་མཁས་པ་དང་རྒྱ་ནག་གི་ཤེས་ཡོན་པ་ཅིག་ངོ་རྒོལ་བྱེད་ཡི་བསྡད་ཡོད་ཡ་དེ། ད་ངས་གོང་ནས་བཤད་ཡ་གི་དོན་ཚན་34། 59། 100་ཐམ་པ། འདི་ཤུགས་ཆེ་ཤོས་འདྲ་བོ་རེད། ད་གཞན་དག་གི་དེ་ཚོ་གཙོ་བོ་དེ་ད་འདིའི་ནང་ལོགས་ནས་ང་ཚོས་གཟབ་གཟབ་བྱེད་དགོས་ཡ་ཟེར་ན་འདྲ། ང་ཚོས་དོ་སྣང་བྱེད་དགོས་ཡ་དེ། ཨ་ནི་རྒྱ་ནག་གི་ཉེན་རྟོག་པ་གི་ཨ་ནི་ཉེས་པ་གཅོད་དུས་སྒང་ལ། ངོ་མ་ཡིན་ན་ཉེན་རྟོག་པ་གི་ཐག་གཅོད་བྱེད་དུས་སྒང་ལ་ཁོ་མི་ཉེན་རྟོག་པ་གཉིས་ཡང་ན་དེ་འདྲ་གི་ཐག་གཅོད་བྱེད་དགོས་རེད། ད་ད་ལྟ་འདི་ནང་ནས་ཉེན་རྟོག་པ་གཅིག་གི་ཉེས་པ་གཏོང་ཐུབ་ཡ། ཁྲིམས་ཆད་གཅོད་ཐུབ་ཡ་གི་ཐོབ་ཐང་དེ་འདྲ་སྤྲད་ཡོད་ཡ། དེ་ཚོ་ཡིན་དུས་སྒང་ལ་ཉེན་རྟོག་པ་དབང་ཆ་དེ་ཤུགས་ཆེན་པོ་རེད། དེ་ཡིན་དུས་སྒང་ལ་ད་ཁྲིམས་འགལ་གི་ལས་ཀ་མང་པོ་ཅིག་ཡོང་རྒྱུ་ཡིན་པ་གསལ་བོ་རེད་ལ། ལགས་སོ་ལགས་སོ། ཨ་ནི་སངས་རྒྱས་སྐྱབས་ལགས། དེ་རིང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། རྒྱ་ནག་གི་བདེ་འཇགས་དོ་དམ་གྱི་བཅའ་ཁྲིམས་བསྐྱར་བཅོས་ཀྱི་འཆར་ཟིན་དེའི་སྐོར་ལ་བཀའ་མོལ་ལྷུག་པོ་གནང་བ་བཀའ་དྲིན་ཆེ། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ།